གི་ནང་ལ་སླེབས་བཞག་གི། ཡུན་རིང་བའི་གི་སྒྲ་གདངས་ཟེར་དེ་ཚིག་མང་ཆེ་བ་ཚིགས་བཅད་གཅིག་ལས་མང་བ་རེད། གཉིས་གསུམ་འདི་འདྲ་རྐྱང་རྐྱང་རེད། གཅིག་ཡོད་པའི་གི་ཉུང་ཉུང་ཞེ་དྲག་རེད། ཡུ་ནི་ཝར་སི་ཊི་ལབ་ན་གཙུག་ལག་སློབ་གཉེར་ཁང་རེད་བ། དེ་ནས་འདི་རྗེས་ལ་ཡུ་ནི་ཊི། ཡུ་ནི་ཊི། ཡུ་ནི་ཊི་རེད་བ། ཡུ་ནི་ཊི་དེ་ལ་ཚིགས་བཅད་གསུམ་འདུག་ཡུ་ནི་ཊི། ཡུ་ནི་ཊི། ཡུ་ནི་ཊི་ཟེར་ན་མཐུན་སྒྲིལ་རེད་བ། ཡུ་ནི་ཊི། དེ་རྗེས་ལ་ད་དེ་ལ་དེ་ག་ཚོད་ཡུ་ཊི་ལི་ཊི་དེ་ཚིགས་བཅད་བཞི་ཅན་འདུག་བ། ཡུ་ཊི་ལི་ཊི། ཡུ་ཊི་ལི་ཊི། ཡུ་ཊི་ཨི་ཊི་ལི་ཨི་ལི་ཊི་ཨི་ཊི། ཡུ་ཊི་ལི་ཊི། དེ་ཐ་མ་དེ་ལ་ཨི་རྒྱབ་དགོས། ད་ཊི་དང་ཝའི་འདུག་བ། ཡུ་ཊི་ལི་ཊི། ཡུ་ཊི་ལི་ཊི་ཟེར་ན་ང་ཚོས་མཁོ་སྤྲོད་ཞབས་ཞུ་རེད་བ། མཁོ་སྤྲོད་ཞབས་ཞུ་ང་ཚོས་རྒྱུན་ལྡན་གྱི་ཅ་ལག་དགོས་དེ་དེ་འདྲ་འདུག་བ། དེ་འདྲ་གི་ཞབས་ཞུ་ལ་ཡུ་ཊི་ལི་ཊི་ཟེར་གྱི་རེད། དེའི་རྗེས་ལ་ཌི་ཡུ་ཊི་ཝའི། ཌིའུ་ཊི། འདི་ཡང་ཚིགས་བཅད་གཉིས་ཅན་རེད་དོ། ཌིའུ་ཊི། ཌི་ཡུ་ཌིའུ་ཊི། ཌིའུ་ཊི། ཌིའུ་ཊི། འདི་ཚང་མ་གི་མཐའ་མ་འདི་ལ་ཨི་རང་རེད་ད། ཊི་ཝའི་རེད་བ། ཨི་ཝའི། ཌིའུ་ཊི། ཌིའུ་ཊི་ཟེར་ན་ང་ཚོ་ལས་འགན། འདིའི་རྗེས་ལ་ཧྥི་རེད་བ། ཧྥི་ཡུ་ཊི་ཡུ་རི་ཨི། ཕིའུ་ཅར། ཧྥི་ཡུ་རང་ཅག་ཡུ་དེ་གི་འདུག་ཨ། ཧྥི་ཡུ་ཕིའུ་ཆི་ཊི་ཡུ་རི་ཨི། ཅར། དེ་ཚིག་ནང་ལ་འདི་ག་དུས་མཐོང་བ་ཡིན་ན་ཁྱོད་རང་གིས་ཕིའུ་ཅར་ལབ་འགྲིག་གི་རེད། ཅར་ལབ་འགྲིག་གི་རེད་བ། ཅར། ཅར། ཊི་མཉམ་དུ་ཡུ་དེ་ཆ་ཨར་ཨི་ཡོད་ན་ཅར་ལབ་འགྲིག་གི་རེད། ཕིའུ་ཅར། ཕིའུ་ཅར། ཧྥི་ཡུ་ཕིའུ་ཅར། ཕིའུ་ཅར་ཟེར་ན་མ་འོངས་པ། དེའི་རྗེས་ལ་ཡུ་ནི་ཀོརན། ཡུ་ནི་ཨི་ནི་ཁི་ཨོ་རི་ཨན། ཀོརན། ཡུ་ནི་ཀོརན། ཡུ་ནི་ཀོརན་ཟེར་ན་ང་ཚོ་རྟ་རྭ་ཅོ་གཅིག་ཡོད་དེ་ད། ང་ཚོའི་གཏམ་རྒྱུད་དེ་ཚོ་ནང་ལ་སླེབས་ཀྱི་འདུག་བ། རྭ་ཅོ་གཅིག་ཅན་གྱི་རྟ་དེ་ཚོ་འདི་ལ་གོ་རེད། དངོས་གནས་ཀྱི་དེ་འདྲ་རྟ་ཞིག་ཡོད་མེད་ཧ་གོ་མ་སོང་ད། ད་འདིའི་རྗེས་ལ་ང་ཚོ་ཁྲིམས་གཉིས་པ་དེ་ལ། ཡུ། ད་འདི་མང་ཆེ་ལ་དེ་གི་འདུག་བ། དབྱངས་མང་ཆེ་ལ་ཁྲིམས་དེ་རང་འདུག་བ། ཡུ་ཡོད། འདི་རྗེས་ལ་གསལ་བྱེད་ཀྱི་ཡི་གེ་ཡོད། འདི་རྗེས་ལ་ཨི་ཡོད་པ་ཡིན་ན་ཡང་ཡུ་གཅིག་པུ་དེ་གི་རེད་དྲ། ཨི་དེ་མེད་པ་བྱེད་རོགས། དཔེར་ན་འདི་ནང་ལ་ཕི་ཡུ་ཨར། ཕིའར། ཕི་ཡུ་ཨར། ཕིའར། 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 ཨི་དེ་བེད་སྤྱོད་མེད་པ་བྱེད། ཕིའར་ཟེར་ན་དྭངས་མ་རེད་བ། གཙང་མ། ཆུ་གཙང་མ། ཕིའར་ཝ་ཊར་རེད་བ། དེ་ནི་རི་ཡུ་ཨུ། རུལ། རི་ཡུ་ཨུ། རུལ། ང་ཚོའི་གི་ཡུ་དེ་ལ་སྒྲ་རིང་བ་གཉིས་ཡོད་ཨ། ཡུ་ལབ་གཅིག་དང་ཨུ་ལབ་གཅིག་དེ་ལ་ཨུ་དེ་དེ་གི་འདུག་ཨ། རུལ། རུལ་ཟེར་དུས་ཁྲིམས་རེད་བ། རྒྱལ་ཁབ་ཀྱི་ཁྲིམས། དེ་ནས་འདི་རྗེས་ལ་ཧྥུ་ཨོ་ཨར། ཧྥོར། ཧྥོར། ཊི་ཡུ་ནི་ཨི། ཅུན། ཧྥོར་ཅུན། ཧྥུ་ཨོ་ཨར། ཧྥོར། ཊི་ཡུ་ནི་ཨི། ཅུན། ཧྥོར་ཅུན། ཡང་དེ་ཊི་དང་ཡུ་གཉིས་མཉམ་དུ་སླེབས་སོང་ཚིག་མཐའ་དེ་ལ། དེ་ལ་ཡང་ཅུན་ནང་ཧྥོར་ཅུན། འདི་ཁྱེད་ཚོ་དམིགས་བསལ་གྱི་དོ་སྣང་བྱེད་དགོས་རེད་ད། འདི་ལ་ཆུ་ཆུ་ལས་ཀྱི་ཁྲིམས་དམིགས་བསལ་གྱི་སླེབས་སྟངས་ཅིག་ལོ་ཤུ་ཡོད་མ་རེད་ད། སྐབས་དུ་སྐབས་དུ་དོ་སྣང་བྱེད། ཅུན། འདི་ལ་ཆར་ལ་སླེབས་སོང་ཨ། འདི་ལ་ཅུན། ཧྥོར་ཅུན། ཧྥོར་ཅུན་ཟེར་ན་ལམ་ལྷོང་འགྲོ་བ་རེད། དབང་ཐང་དང་བསོད་བདེ་ལ་རེད་བ། དེ་ནས་ཡུ་སི་ཨི། ཡུས། འདི་ཨི་བེད་སྤྱོད་མི་འདུག་བ། འདི་ལ་ཚང་མ་བེད་སྤྱོད་ཡོད་མ་རེད་ད། ཡུས། ཡུ་སི། ཡུས། ཡུས་ཟེར་ན་བེད་སྤྱོད་གཏོང་རེད་བ། དེ་ནས་ཁི་ཡུ་ཨར། ཁིའར། ཁིའར། ཁིའར་ཟེར་ན་སྨན་བཅོས་བྱེད་པ་རེད་བ། ཁི་ཡུ་ཨར། ཨི་དེ་བེད་སྤྱོད་མེད་པ་བྱེད། ཁིའར། ཁིའར་རེད་བ། ཁིའར་ཟེར་ན་སྨན་བཅོས། དེ་བྱས་ན་ཁི་ཡུ་ཊི། ཁིའུཊ། ཁི་ཡུ་ཊི། ཁིའུཊ། ཁི་ཡུ་ཊི། ཁིའུཊ། ཁིའུཊ་ཟེར་ན་ཡིད་དུ་འོང་བ། སྙིང་རྗེ་མོ་ལ་ཟེར་གྱི་རེད་བ། འདིའི་རྗེས་ལ་ང་ཚོ་ཡི་ད་འདི་འདི་རེད་བ། གསུམ་པ་དེ། ཡུ་དང་ཨི་གཉིས་ཀྱི་ཚིག་གི་མཐའ་ལ། ཚིག་གི་མཇུག་ལ་མཉམ་དུ་ཡོད་པ་ཡིན་ན་ཡང་དེར་ཡིའུ་ཟེར་ནས་སྒྲ་གདངས་སྟོན་ཡ་རེད། ཡང་མིན་ན་འདི་གཅིག་པུ་གི་སྒྲ་གདངས་ཡིན་པ་ཅིག་ཡང་མིན་ན་ཁོ་གཉིས་མཉམ་དུ་གི་ད་ཁྱེད་རང་ག་འདྲའི་སྟབས་བདེ་བ་འདུག་དེ་འདྲ་ཞིག་སྦྱང་ཡ་རེད། དཔེར་ན་འདི་ལ་ཁི་ཡུ། ཁིའུ། ཁིའུ། ང་ ང་ཚོའི་གསལ་བྱེད་ཀྱི་ཡི་གེ་ནང་ལ་ཁིའུ་ལབ་ཀྱི་ཡོད། ཁིའུ། འདི་ཁིའུ་དེ། ཁིའུ་ཡོད། འདི་རང་གི་སྒྲ་གདངས་སྟོན་ཤག་འགྲིག་རེད། ཁིའུ། ཁི། ཡིའུ། ཁིའུ། ཁིའུ་ཟེར་དུས་ང་ཚོ་ཚིག་གི་བརྡ་ཡི་སྟོན་ཡ་ཞིག་ཡོད། ང་ཚོ་ལྟད་མོ་དེ་ཚོ་བཟོ་དུས། ཕར་ཧི་རོ་ཧི་རོ་ནས་ཕར་དེ་ཚུར་ནས་བརྡ་བཏང་མཁན་ཅིག་འདུག་འོ་དེ་གི་བརྡ་བཏང་བ་དེ་ལ་ཁིའུ་ཟེར་གི་རེད། ཁིའུ། ཁི་ཡིའུ། ཁིའུ། ཨི་དེ་བེད་སྤྱོད་མི་འདུག་བ། དེ་ནི་ཌི་ཡིའུ། ཌིའུ། ཌིའུ། དེ་ཚིག་འགྲོ་སྟངས་གཅིག་པ་རེད། དེ་ཡི་གེ་མགོ་དེ་ཁི་ལབ་ནས་དེ་ལ་ཌི་ལབ་ནས་ཌི་ཡིའུ། ཌིའུ། ང་ཚོ་ཌིའུ་ཌེ་ཊི་ལབ་ཡ་ཞིག་འདུག་བ། ཌིའུ་ཌེ་ཊི། ཅ་ལག་དེ་ཚོ་རྒྱབ་ལོགས་ལ་ཌིའུ་ཌེ་ཊི། བིལ་དེ་ཚོ་གི་རྒྱབ་ལ་ཌིའུ་ཌེ་ཊི། ཌིའུ་ཌེ་ཊི་ཟེར་ན། ཌིའུ་ཟེར་ན་དུས་མཚམས། དུས་ཚོད་དེ་འདྲ་ཅིག་ལ་ཏག་ཏག་ཟེར་བ། དུས་ཚོད་ཏག་ཏག་དེ་འདྲ་ཅིག་ལ་ཟེར་གི་རེད། ཌིའུ་ཌེ་ཊི། ཅ་ལག་དེ་ང་ཚོ་ཟླ་བ་2་འདང་གི་ཡོད་ན། ཟླ་བ་2་རྗེས་ལ་ཁོའི་ཌིའུ་ཌེ་ཊི་དེ་ཐུག་ཚར་བ། འོ་དེ་ཟེར་གི་རེད། ཌིའུ། དེ་ནི་ཧི་ཡིའུ། ཧི་ཡིའུ། ཧིའུ། ཧིའུ། ཧི་ཡིའུ། ཧིའུ། ཧིའུ་ཟེར་དུས་ང་ཚོ་ཚོན་དེ་ཚོ་ཕར་སྤྲད་ཚུར་སྤྲད་བྱས་ནས་ཚོན་གཉིས་སྤྲད་ནས་ཚོན་གསུམ་པ་ཞིག་སྟོན་ཡ་ཞིག་འདུག་ཨ། ཚོན་མདངས། འོ་དེ་ལ་ཟེར་གི་རེད། ཧིའུ། དེ་ནི་ཝེ། ཝི་ཨེ། ཝེ། ལི་ཡིའུ། ཝེ་ལིའུ། ཝི་ཨེ། ཝེ། ལི་ཡིའུ། ལིའུ། ཝེ་ལིའུ། ཝེ་ལིའུ་ཟེར་དུས་རིན་ཐང་རེད་བ། ང་ཚོ་མི་གཅིག་གི་རིན་ཐང་། ཅ་ལག་གི་རིན་ཐང་། ཝེ་ལིའུ། དེ་ནི་འདིའི་རྗེས་ལ་ཨི་ཤི་ཡིའུ། ཨི་ཤུ། ཨི་ཤི་ཡིའུ། ཨི་ཤུ། འདི་ནང་ལ་ཨེས་གཉིས་མཉམ་དུ་བསྡོམས་པའི་ཤ་ལ་དེ་ལས་ཀྱི་ད་ཨི་ཤུ་རེད་བ། ཨི་ཤུ། ཨི་ཤི་ཡིའུ། ཨི་ཤུ། ཨི་ཤུ་ཟེར་དུས་གནད་དོན། ཡང་ང་ཚོ་རྩོད་པ་འདྲ་ཞིག་རྒྱག་པ་ཡིན་ན་རྩོད་གཞི། དེ་ག་ནང་བཞིན་གྱི་ང་ཚོ་དཔེ་ཆ་དེ་ཚོ་པར་ཐེངས་ཡང་ཡང་རྒྱག་ཡ་ཅིག་འདུག་འདི་ལ་ཨི་ཤུ་ཟེར་གྱི་རེད་བ། དེ་ནས་འདིའི་རྗེས་ལ་ཨེ་ཨར། ཨར། ཨེ་ཨར། ཨར། གི་ཡིའུ། ཨར་གིའུ། ཨར་གིའུ། ཨེ་ཨར། ཨར་གི་ཡིའུ། ཨར་གིའུ། ཨར་གིའུ་ཟེར་ན་རྩོད་པ་རྩོད་པ་རེད་བ། ང་ཚོ་རྩོད་རྒྱག་གི་ཡོད། ཁ་རྩོད་རྒྱག་གི་ཡོད། རྩོད་བསྡུར་ལས་བྱོས་དེ་རེད། དེ་ནས་འདིའི་རྗེས་ལ་ང་ཚོ་བཞི་བ་དེ་ལ་ཨི་དང་ཚིག་གི་མཐའ་ལ་ཨི་དང་ཌབ་ལུ་གཉིས་མཉམ་དུ་ཡོད་པ་ཡིན་ན་ཡང་ཡུ་གི་སྒྲ་གདངས་དེ་སྟོན་ཡ་རེད། རེད་བ། ཨི་དང་ཌབ་ལུ་གཉིས་མཉམ་དུ་ཡོད་པ་ཡིན་ན་ཚིག་གི་མཐའ་ལ་དེ་ནང་དུ་བི་རི་ཡིའུ། བྲིའུ། བྲིའུ། བི་རི། ད་འདི་གཉིས་གཞན་པ་བསམ་བཏང་ཡང་བ་ད་འདི་གཉིས་མཉམ་དུ་བསྡོམས་ནས་ཡུ། ད་འདི་གཉིས་ཕར་སྤུད་ནས་ཁྱོད་རང་ཡུ་ཡོད་དྲན་བསྡད་རེད། བྲིའུ། བྲིའུ་ཟེར་ན་ང་ཚོ་ཚགས་པ། ཆང་ཚགས་པ། ཀོ་ཧྥི་ཚགས་པ་རེད་བ། བྲིའུ་ཀོ་ཧྥི་དེ་བ། ཀོ་ཧྥི་ཚགས་པ། ཆང་ཚགས་པ། ཇ་ཚགས་པ། བྲིའུ། དེ་ནས་འདི་རྗེས་ལ་ཁི་ཨ་རི། ཁར། ཁི་ཨ་རི། ཁར། འདི་ནང་ལ་ང་ཚོ་འདི་རེད་དོ། སི་ཝི་སི་གི་ཚིག་རེད་དོ། དེ་འདི་ཚིགས་བཅད་འདི། ཁི་གསལ་བྱེད་བྱས། ཡུ་དབྱངས་བྱས། ཨར་གསལ་བྱེད། འདི་ལ་ག་ལ་འོ་ར་ང་ཚོ་དཀྱིལ་མ་གི་དབྱངས་དེ་དབྱངས་ཐུང་བ་ཡིན་པ། ཨ། ཁར། ཁར། དེ་ནི་ཧྥིའུ། ཁར་ཧྥིའུ། ཁར་ཧྥིའུ། འདི་གཉིས་མཉམ་དུ་བསྡོམས་པས་ཡིའུ་བྱས། ཁི་ཨ་རི། ཁར་ཧྥི་ཡིའུ། ཁར་ཧྥིའུ། ཁར་ཧྥིའུ་ཟེར་ན་ཐེམ་སྤང་བཀག་རྒྱ། ལོག་ཌའུན་དང་ཁར་ཧྥིའུ་གཉིས་ཁྱད་པར་ཡོད་ད་རེད་བ། ཁར་ཧྥིའུ་ཟེར་དུས་ཉི་མ་གཅིག་གཉིས་དེ་འདྲ་བྱེད་དུས་རེད་པས། དམ་དྲག་ཤུགས་ཆེ་དེ། ལོག་ཌའུན་ཟེར་དུས་ཡུན་རིང་པོ་བྱས་དེ་རེད། དེ་ནི་ཌིའུ། ཌི་ཡིའུ། ཌིའུ། ཌི་ཡིའུ། འདི་གཉིས་མཉམ་དུ་བསྡོམས་པའི་ཡུ་མ་གཏོགས་སྒྲ་ཡོད་མ་རེད། ཌིའུ། ཌིའུ་ཟེར་ན་ཟིལ་བ། ཟིལ་མ། རེད་བ། དེ་ནི་ནི་ཨི། ནི། ད་པི་ཨེཆ་གཉིས་མཉམ་དུ་ཐོབ་མེད་ང་ཚོ་ཡི་གེ་སྦྱང་ས་ཡིན་པ། བོད་སྐད་ཀྱི་ནང་ལ་ཕ་ལབ་དེ་རེད། འདི་ལ་སྒྲ་ཀློག་དུས་ཕ་ལབ་ལབ་ཡ་མ། ཧྥ། ཧྥ། ཁྱོད་རང་ཐོག་གི་སོ་གཉིས་དེ་འོག་གི་མཆུ་ཏོ་དེ་སྒང་ལ་བཞག་དེ་ནི་སྒྲ་འདོན། ཧྥ། ཧྥིའུ། ནི་ཧྥིའུ། ནི་ཨི། ནི་ཧྥི་ཨིའུ། ཧྥིའུ། ནེ་ཧྥིའུ། ནེ་ཧྥིའུ་ཟེར་ན་ཚ་བོ་དང་ཚ་མོ་ཟེར་གི། ཚ་བོ་དེ་ལ་ནེ་ཧྥིའུ་ཟེར་གི་རེད། ཚིགས་བཅད་གཉིས་ཅན་རེད་དོ། འདི་རྗེས་ལ་ནི་ཡིའུ། ནིའུ། ཨི་ཌབ་ལུ་གཉིས་མཉམ་དུ་བསྡོམས་པའི་ཡུ་རེད་བ། ནི་ཡིའུ། ནིའུ། ནིའུ། ནིའུ་ཟེར་དུས་གསར་པ། ནིའུ་ཡེར། ལོ་གསར་ཟེར་གི་ཡོད། དེ་རྗེས་ལ་ཝི་ཡི། ཝི་ཡིའུ། ཝིའུ། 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 ཝིའུ་ཟེར་ན་ང་ཚོ་ལྟ་ཞིབ། ང་ཚོ་གློག་བརྙན་དེ་ཚོ་བཟོ་དུས་ཝིའུ་ག་ཚོད་འདུག་ལབ་ཀྱི་འདུག་ཨ། མི་ལྟ་མཁན་ག་ཚོད་བྱུང་འདུག་ག་ཚོད་ལྟ་འདུག་ལབ་དེ་བིའུ། འོ་དེ་ཟེར་གྱི་རེད། ད་འདི་རེད། ད་དེ་རིང་གི་སློབ་ཚན་འདི་ནང་ང་ཚོས་ཀྱི་དབྱངས་རིང་བའི་གི་དབྱངས་རིང་བ་ཡུ་གི་སྒྲ་གདངས་དེ་ག་བ་ག་བ་ཐོབ་ཀྱི་ཡོད་མེད་འདི་ཚོད་ཚོད་སྦྱངས་ཚར་བ་རེད། ད་འདི་ནས་ང་ཚོས་ཀྱི་དབྱངས་རིང་བའི་གི་བྱེ་བྲག་གི་ཐོབ་ཚུལ་གྱི་སློབ་ཚན་དེ་མཇུག་རྫོགས་འགྲོ་གི་ཡོད་རེད། ཐེངས་རྗེས་མའི་སློབ་ཚན་ནང་ལ་ང་ཚོས་ཀྱི་ཚིག་མང་པོ་ཞིག་འཁྱེར་སླེབས་ནས་རེད་བ། ཚིག་མང་པོ་ཞིག་འཁྱེར་ནས་ཁྱེད་ཚོ་ལ་ཡིག་ཚད་ཀྱི་རྣམ་པ་ཞིག་ཡིན། ང་ཚོས་མཉམ་དུ་ཡིག་ཚད་བཏང་གི་ཡིན་ད། ང་ཚོས་ཚིག་མང་པོ་ཞིག་བྲིས་ནས། དེ་ནས་མཉམ་དུ་ཀློག་ཤེས་ཀྱི་འདུག་ཤེས་ཀྱི་མི་འདུག་ལྟ་ཡ་ཡིན་ད་རེད་བ། དེ་རིང་གི་སློབ་ཚན་ནང་ང་ཚོ་ཚིག་ག་ཚོད་སྦྱངས་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་དྲུག་གཉིས་12། 24། ཚིག་24སྦྱངས་ཚར་འདུག་ཡ། དེ་ནི་དཔེ་ཡག་པོ་ཆགས། དེ་ནི་ཡུ་གི་སྒྲ་གདངས་གཅིག་འདི་ནས་ལྷག་སོང་རེད་བ། འདི་ནས་རེད། YOU། འདི་ཡུ་རེད་ཡང་། ཁྱེད་ཟེར་རྒྱུ་འོ་འདི་ལ་ཡུ་ལབ་རེད་བ། འོ་འདི་ཡིན། ད་དེ་རིང་གི་སློབ་ཚན་འདི་ད་ག་རང་ཡིན། ལྷན་རྒྱས་ཚང་མ་སླར་ཡང་མཇལ་ཡོང་། སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས།